བཀྲ་ཤིས་བདེ་ལེགས། Welcome back YouTube channel Tibetan Riders. ད་ངེད་རང་ཚོ་ལ་འདི་ཅིག་སྟོན་འོང་བ། ད་ལྟ་ང་ཚོ་དེ་མ་ཎི་སྐོར་ས་ཞིག་བཟོ་གི་ཡོད་བ། ཨ་ནི་རང་ཚོ་ཅིག་མཐོང་གི་རེད། ངས་ཅིག་སྟོན་འོང་བ། མ་ཎི་དེ་ག་འདྲས་ཚུགས་འདུག་ག་འདྲས་ལོ། ལགས་སོ། བཀྲ་ཤིས་བདེ་ལེགས། བེག་ཅིག་སྟོན་འོང་རང་ཚོ་ལ། དེ་ད་དེ་བྱེ་མ་ཆེ་རུ་ཨ་ནི་དོ་རོ་གོ་རོ་དེ་ལམ་ཁ་དེ་ཟུར་དེ་དེ་ངས་ཆེ་ཟུར་ཞིག་ག་དུ་ཆེ་རུ་ཨ་ནི་དེ་ད་དེ་དེ་གི་དེ་རུ་ཞིག་བེ་རིང་རུ་ཞིག་དེ་ག་འདྲ་ཞིག་དེ་བེ་རིང་ད་ད་དེ་ད་དེ་མེན་དེ་རུ་ད་དེ་འོང་ཚོ་དེ། དེ་དེ་མ་ཎི་ག་ཞིག་ད་ད། ད་དེ་འདུག་བྱེད། ཨ་ནི་རང་ཚོ་མ་ཎི་འདི་འདྲའི་བཟོས་པ་ཡིན་ན་འབྲེལ་བ་བྱེད་རོགས་བྱེད་རེད་བ། དེ་མཐོང་སོང་ཨ། ད་འདི་མ་ཎི་འདི་རེད། ལྕགས་འདི་རེད་དེ་ཚང་མ་ལྕགས་རོ། དེ། དེ་འདུག་སེ་ད་དེ་དེ་ནང་འདུག་སེ་བྱེད་དང་། དེ་རེད་ད་དེ། ད་དེ་བི་དོང་གྲུབ་འདུག་ཨ། དེ་རེད། ཡང་དེ་ད་དེ་ནས་འདུག་བྱེད་བྱེད། འདུག་བྱེད་ད་དེ་པོ་ར་དེ་རེད། གླིང་སྐོར་ལམ་ཁ་འགྲོ་ས་འདུག་སེ་པོ་ར་དེ། དེ་རེད་ད་རང་ཚོ་གི་བྱེད་ལ། ད་གཟིགས་མོ་གཟིགས་མཁན་ལ་ལྷོད་ལྷོད་ལྟ་ཆོག་ད་བྱེད་རང་ཚོ་གི། འདིར་ད་བྱས་ལ་ང་རང་ཚོ་བཟོས་པ་ཡིན་ན། འབྲེལ་བ་བྱེད་རོགས་བྱེད། དེ་རང་ཚོ་དེ་མ་ཎི་སྐོར་ས་ད་དེ་འདི་བཟོས་ཚར་ན་རེད་བ། ངེད་རང་ཚོ་བྱེད་ལུགས་རེད་བ། སྙིང་སྡུག་ཟེར་རོགས་བྱེད་རང་ཚོ། ལགས་སོ། བཀྲ་ཤིས་བདེ་ལེགས། འདི་བཀྲ་ཤིས་ཐེངས་འོང་དོ། མཆོད་རྟེན་འདི་སྐོར་གླིང་སྐོར་འདི་བཞེངས་དུས། ལགས་སོ། ཐང་མ་ཅག་ངོམ་ཆུ་དེ་ཡིན་མི་དེ་ཡིན། ད་ག་ཚོད་ང་ཚོ་ངོམ་ཆུ་ཏག་ཏག་ཡོད། ཨ་རེ་ཤུགས་རྒྱག་ཚར་རོང་། ངོམ་ཆུ་འགྲིག་གི་ལེ། ཨ་མ། སང་ཉིན་དེ་འདི་དེ་དེ་རང་། དེ་རེད་ལ། ཅིག་ང་རེ་སོང་། ཤུ་གུ་མེད། ཤུ་གུ་རེ་རེ་ཨ་བ་དེ་རུ། རེད་བ་ནི། ད་ད་རིང་གནམ་གཤིས་དེ་དཔེ་ཡག་པོ་བསྟན་སོང་བ། ད་ཞུ་དགོས་དེ་གྲང་དེ་རེད་འདུག་གནམ་གཤིས་དེ། ལགས་སོ། ཨ་ནི་ལགས་སོ། ཨེན་ཌིང་བར་དུ་ཅིག་བསྟན་དགོས་རེད་བ། ལགས་སོ། ད་ད་ལ་ཞོགས་ཀས་ཆུ་ཚོད་7:30་ནས་བྱས་ཏེ། 7:30་མ་རེད། 9:30་ནས་བྱས་ཏེ། ཨ་ནི་དེ་མ་ཎི་དེ་ཚིག་འོ་རེད། ཨ་ནི་ཊི་བེ་ཊན་རའི་ཌར་རྣམ་རྒྱལ། དེ་ལས་དེ་རེད། དེ་རེད། དེ་མ་ཎི་དེ་དོན་དག་ལ། ད་ཁོ་རང་ཡར་མར་འཐེན་ཡག་དང་ཤུགས་རྒྱབ་ཡག་དེ་གཙོ་བོ་དེ་ཁོ་རང་བྱེད་ཀྱི་ཡོད་རེད། ལགས་སོ། བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ད་ད་རེས་ཀྱི་མེ་ཏྲོ་ནང་སླེབས་བྱས་བ། ད་དེ་རིང་ང་ཚོ་དེ་ལ་མ་ཎི་བཞེངས་དགོས་རེད། ནི་ཅིག་དང་ལ་ལ། ཨ་ཡ། ནས་ཅིག་ལ་ལ་བྱས་བ། མ་ཎི་ལོ་བྱས། ད་དེ་ན་མ་འཐེན་མི་འདུག་ད་ཁོ་འཐེན་ཤིག་ད་ཁོ་འཐེན་ཤིག་ ཨོ་དེ་ནས་རེད་ཤག་ང་ཚོ་དེ་མ་ཎི། ཡ། ཨོ་ཡ་ཡ། ཨོ་ཁེ། ཐང་། ཨོ་དེ་རེད་ད་མ་ཎི་དེ་རེད་ཤག་དེ་རེད། འདིའི་གཞུག་ལ། ང་མ་འདི་ག་འགུ་ཅིག་འདུག་རེད་ཞུ་ཐེངས་དགོས་འདུག་ལགས་སོ། ཨ་དེར། བཀྲ་ཤིས་བདེ་ལེགས། ལགས་སོ། ད་ཁྱེད་རང་རྣམ་པ་ཚོ་ཞལ་ལག་མཆོད་དེ་འདུག་རོགས་པ་སྐྱོ་པོ་ཡིན་ད་ཡིན་ལ། ལགས་སོ་གཅིག་མཆོད་དང་ཀྱང་། ཨོ་ལགས་སོ་ལགས་སོ། ཞལ་ལག་མཆོད་ཡོད་ན་རེད་བ། ཀེམ་དང་པོ་ལ་ང་ཚོ་ཨ་ཅག་ཅིག་ཡོད་རེད། ཞོགས་ཏོ་སྤུས་དག་རེད། ད་གནམ་གྲུ་གླིང་ནས་ཡར་ཚ་ག་ལི་གོ་རེད། དེ་རིང་འདི་ཡིན་ད། ད་ལི་བ་ལེ་ད་སྣུམ་འདྲ་བ་ལེ། སྣུམ་འདྲ་བ་ལེ། ལགས་སོ། ལགས་སོ་ལགས་སོ། ཊ་མ་ཊོ་ཅཊ་ནི། ལགས་སོ། ཨ་ནི་སྒོ་ང་ཨམ་ལེཊ། ཨ་ནི་ཨི་ལི། ཉོ་རེ་རེ། ཨི་ལི་གི་ཅཊ་ནི། ཁོང་ལ་བས་ན་ཅོ་ཏན་རྡོ་རྗེ་ལགས་རེད། ཨ་ནི་མ་ཎི་ལག་སྐོར་བྲིས་པ་ཨ་ནི་མཁས་དབང་ཅོ་ཏན་རྡོ་རྗེ་ལགས་རེད། ཨ་ནི་ཕ་ན་ངོ་དེ་ཅི་ལ་བླ་མ། བླ་མ་པད་མ་འོད་ཟེར་ལགས་རེད། ཁོང་གནམ་གྲུ་གླིང་བླ་མ། ཨ་ནི་སྐྱབས་རྗེ་རིན་པོ་ཆེ་ཞལ་བཞུགས་ཡོད་བླ་མ་ཁྲིམས་གཙང་ཞོག་རེད། ཁོང་ལ་ཡང་ན་བལ་ཡུལ་ལ་གུ་རུ་སྐུ་ཆེན་པོ་དེ་ཆ་ཚང་གཟུངས་ཕུལ་རེད། དེ་ནས་གུ་རུ་སྐུ་1000་གཟུངས་ཕུལ་རེད། ཡང་ཁོང་ཡང་གཟུངས་ཕུལ་ཡོད་རེད། བྱང་ཆུབ་པ་རེད། འདི་སྒང་གི་བླ་མ་ཞེ་པོ་ཡོད་ཀྱོག་དེ་ནི། སྐུ་མདུན་ན་བླ་མ་གསར་པ་རེད། བླ་མ་གསར་པ་རེད། འདི་ཕ་ཕྱོགས་སྒང་འདི་བླ་མ་ཞིག་འདུག་ཨ། འོ་འདི་ལ་ཁོང་ཚོ་གི་ད་རབ་རྒྱས་གླིང་གི་ཡོད་ན་མེད་པ་ཡོད་ན་མེད་ན་འདི་རེད་ད། ཁོང་ཚོ་རབ་རྒྱས་གླིང་གི། ལགས་སོ། རབ་རྒྱས་གླིང་རེད་ཁོང་ཚོ། ལགས་སོ། ཁོང་གི་མཚན་རབ་ཟེར་ན་བླ་མ་པད་མ་ནོར་བུ་ཞུ་རེད། ཨ་ནི་སྐུ་རྒྱལ་གླིང་ལ་ལོ་4་བཞུགས་དེ་བཞག་ལགས་སོ། དེ་ནས་མོན་རྟ་དབང་ལ་ལོ་7་8་ཚང་མ་བཞུགས་དེ་བཞག་ཁོང་ཡང་ཁོང་ནས་བླ་མ་མཚན་ལྡན་ཞུ་རེད། ང་ཚོ་དབུས་གཙང་དབུས་པ་དེ་ཚོ་བླ་མ་མཚན་ལྡན་ཡོད་ད། བ་ལས་ཆོག་དབུས་པ་ཡོད། རྣམ་གྲོལ་གླིང་དབུས་པ་མང་པོ་ཡོད་རེད། འདི་ན་བླ་མ་དངོས་གནས་དབུས་པ་རྣམ་གྲོལ་གླིང་ན་དབུས་པ་བླ་མ་དཔེ་ཡག་པོ་གཉིས་ཡོད་རེད། བླ་མ་པད་མ་འོད་ཟེར། བླ་མ་པད་མ་ནོར་བུ། བ་ལས་ཆོག་ལགས་སོ། ཐུགས་རྗེ་གནང་། སུ་ཞིག་ཆོག་རང་དང་པོ་རེད། ལགས། ལ། བ་ལས་ཆོག་དེ་གས་རྣམ་པས་རྒྱལ་བ་ལས་ཆོག་ན་ཨང་དང་པོ་རེད། ད་ངེད་ཀྱིས་འདི་ཞུས་སྟོན་དགོས་པ་ད། འདི་རྣམ་རྒྱལ། འདི་ཞོར་ཁོང་རེ་ཞིག་ལྷག་དེ་རང་། ལགས་སོ། ཁོང་ར། ཕྱག་ལས་མང་དུ་གནང་རེད། བླ་མ་པད་མ་ནོར་བུ་ཟེར་ད། ཨ་ནི་ཞལ་ལག་ཉུང་དུ་ཆུག་གི་རེད། ལགས། དེ་འདྲ་སྒུག་དང་། ལགས་སོ། དེ་ཚོ་དེ་འདྲ་སྒུག་དང་། ཕྱག་ལས་མང་དུ་ནས་ཞལ་ལག་ཆུག་མ་རེད། ལགས་སོ། དེ་ཚོ་ཡར་རྒྱས་འགྲོ་ཡ། ལགས་སོ། སོ། ད་ད་ལྟ་ང་ཚོ་དེ། ད་ང་ཚོ་ད་ལྟ་གཅིག་བཞེངས་ཚར་སོང་ཨ། གཅིག་བཞེངས་ཚར་སོང་། ད་འདི་ག་ལ་ཡོང་རྒྱུ། གཉིས་སླེབས་ཀྱི་འདུག་ཨ། འདི་ག་ལ། ཨོ་འདི་ད་འདི་བར་དུ་སླེབས་ཀྱི་འདུག་ཨ་ཚང་མ། ཨོ་འདི་ཚང་མ་ད་ལྟ་གཉིས་བཞེངས་རྒྱུ་རེད། ད་གཅིག་བཞེངས་ཚར་སོང་ཨ། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ། ད་ང་ཚོ་ལ་དེ་མེག་ལོར་ནང་སླེབས་དུས་བ། ཨོ་དཔེ་ནས་ཆུ་ཚོད་6་དང་ཕྱེད་ཀ་སླེབས་པ། ཨོ་ལེ། ཨོ་ད་འདི་མཆོད་རྟེན་འདི་བཞེངས་དུས་འོ་ལེ། ད་དེ་རེད་དེ། ད་དགོང་དག་བར་དུ་བཞེངས་ཚར་རེད་མཆོད་རྟེན། ལགས་སོ། ཨ་ནི་རང་ཚོ་བདེན་གི་བདེན་གི་བྱེད་འོ། བཀྲ་ཤིས་བདེ་ལེགས། ད་ངེད་ཀྱིས་ད་ད་རེས་འདི་ཅིག་སྟོན་དགོས་རེད་བ། སུ་པར་མོ་ཊོ་650། འདི་ཅིག་སྟོན་ད་ད་རེས། བྷི་རེན་ཌི་ནིའུ། སུ་པར་མོ་ཊོ། ཧར་ལེ་ཌེ་ཝི་སན་གྱི་ད་དཔེ་ད་འདི་ཟེར་རྒྱུ་རེད། ཨོ་དེ་650 CC ཀུལ་བྷི་ལེག། དང་པོ་རང་ལ་ལས་རེད་ད་དེ་རྡོ་བ། ཨོ་དེ་རེད་ད་དེ། 650 full loaded། དེ་ཁོ་ང་དེ། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དངོས་གནས། ཨ་ནི་སབ་སི་ཀ་རབ་མ་བྱེད་མཁན་བྱས་ན་དེ་གཅིག་བྱེད་རོགས་གྱིས། སབ་སི་ཀ་རབ། ལགས་སོ། བཀྲ་ཤིས་བདེ་ལེགས།